བོད་ཀྱི་དམངས་ཁྲོད་སྒྱུ་རྩལ་རིག་གནས་ཀྱི་ཁྲོད། བུད་མེད་ཀྱི་སྐྲ་སླ་བའི་རིག་གནས་ཕུན་སུམ་ཚོགས་པོ་ཞིག་ཡོད་པའི་ཁར། གནའ་ནས་བཟུང་བོད་ཀྱི་བུད་མེད་རྣམས་ཀྱི་སྐྲ་བསླས་ནས་མཛེས་སྡུག་གི་ལང་ཚོ་ངོམ་པའི་ལུགས་སྲོལ་མི་ཉུང་བ་ཞིག་མཆིས། ལྷག་པར་བོད་མདོ་སྨད་ཁུལ་གྱི་རོང་འབྲོག་མང་ཚོགས་ནང་སྐྲ་སླ་སྟངས་ཀྱི་རིག་གནས་མི་ཉུང་བ་ཞིག་ཡོད་པའི་ཁྲོད། གཤམ་ནས་བོད་ཀྱི་བུད་མེད་ཀྱི་སྐྲ་སླ་སྟངས་ཀྱི་རིག་གནས་ཀྱི་གལ་ཆེའི་རང་བཞིན་དང་། བྱེ་བྲག་མདོ་སྨད་ཆབ་ཆའི་ཁུལ་གྱི་བུད་མེད་ཀྱི་སྐྲ་སླ་སྟངས་ཀྱི་རིག་གནས། དེ་བཞིན་རོང་འབྲོག་ས་ཁུལ་གྱི་བུད་མེད་ཀྱི་སྐྲ་སླ་སྟངས་ཀྱི་རིམ་པས་གཙོས་བོད་ལ་ཐུན་མོང་མ་ཡིན་པའི་སྐྲ་སླ་སྟངས་ཕུན་སུམ་ཚོགས་པའི་དམངས་ཁྲོད་རིག་གནས་ཤིག་ཡོད་པ་གསལ་སྟོན་བྱ་རྒྱུ་ཡིན། བྱང་དཀར་ལྗོན་པའི་འབྲོག་མོ་ཡ་འབྲོག་མོ་ག་རེ་ལ་ཡ་ཡ་སོང་། འགྲོ་བ་མིའི་གི་ཐུན་མོང་མ་ཡིན་པའི་ད་ཅིག་མཛེས་པ་ཟེར་ཡག་གི་སྒང་ལ་ད་ལྟ་སྟངས་འདྲ་བོ་དང་བསམ་བློ་བཏང་སྟངས་མི་འདྲ་མང་པོ་ཡོད་ཀྱི་ཡོད་རེད། སྤྱིར་བཏང་གི་དེའི་ནང་ནས་ད་དཔེ་བཞག་ན་སྐྲ་འདྲ་བོ་ཅིག་ལ་བསམ་བློ་བཏང་ག་བྱས་ན་ད་དམིགས་བསལ་གྱི་ད་ང་ཚོ་གི་མིའི་གི་ཐུན་མོང་མ་ཡིན་པའི་མཛེས་པ་དེའི་ནང་ནས་ཀྱང་དམིགས་བསལ་གྱི་བུད་མེད་དེ་ཚོ་གི་ད་ཅིག་མཛེས་སྡུག་གི་ཆ་ཤས་གལ་ཆེན་པོ་ཅིག་ལ་ད་རེ་བརྩི་གི་ཡོད་རེད། ད་གང་ལྟར་སྐྲ་ལ་ཡ་དེ་ད་འདི་སྔ་མ་ནས་ད་གནའ་རབས་ནས་བཟུང་སྟེ་རྦད་དེ་ད་སྐྲ་གི་སྐོར་གི་ད་བསམ་བློ་བཏང་སྟངས་དང་དེ་གི་རྣམ་གཞག་དང་དེ་གི་དབྱེ་བ་དང་དེ་ཚོ་མང་པོ་ཅིག་ད་ག་རེ་ལབ་དགོས། ད་ང་ཚོའི་ལོ་རྒྱུས་དང་རྩོམ་རིག་དང་ད་ཅིག་སྤྱི་ཚོགས་ཀྱི་གཏམ་དཔེ་དང་ད་འདི་འདྲ་མང་པོ་ཅིག་གི་ནང་ལ་ད་བུད་མེད་ཀྱི་སྐྲ་གི་སྐོར་ལ་ཧ་ཅང་མང་པོ་ཡོད་རྒྱུ་དེ་འདྲ་ཅིག་རེད། ཡིན་ན་ཡང་ང་ཚོ་བོད་ཀྱི་བུད་མེད་ཀྱི་སྐྲ་ལབ་ན་ད་བརྗོད་བྱ་ཧ་ལས་ཁྱབ་ཆེན་པོ་ཅིག་རེད། བོད་པ་དེ་བ་ད་སྤྱིར་བཏང་གི་བསམ་བློ་བཏང་ན་ཧ་ཅང་དེ་འདྲའི་ད་ལུང་པ་ཆེན་པོ་དེ་འདྲའི་མ་རེད་དེ། ཡིན་ནའང་རྦད་དེ་ས་ཁུལ་སོ་སོ་ལུང་པ་སོ་སོ་ནི་དེ་འདྲའི་གི་སྡེ་ཚན་སོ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 ་ལ་ལུང་པ་སོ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 ་ལ་སྐྲ་གི་འགྲོ་སྟངས་དེ་འདྲའི་མ་འདྲ་མ་འདྲ་ཡོད་ས་ཅིག་རེད་མ་གཏོགས། བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་དེ་འདྲའི་གི་བུད་མེད་ཀྱི་སྐྲ་གི་ད་ག་རེ་ལབ་དགོས་རེད། ད་འགྲོ་སྟངས་དང་མཛེས་པ་དང་དེ་འདྲའི་སྒྲིག་འཛུགས་དང་ཚོ་ཚང་མ་གཅིག་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དང་པོ་སྐྱེས་འོང་དུས་ཁོ་མགོ་ལ་ཡོད་པའི་སྐྲ་དེ་ལ་ང་ཚོ་ནུ་སྐྲ་ལབ་ཀྱི་ཡོད་རེད། ནུ་སྐྲ་དེ་ཕལ་ཆེར་ལོ་3་ཡ་ཕལ་ཆེར་དེ་འདྲའི་ཅིག་ནས་དཔེ་གཙང་མ་ཅིག་ནས་མར་ལེན་ཡ་དེ་འདྲའི་གི་ལུགས་སྲོལ་ཡོད་རེད། དེ་ལ་དེ་ནས་ཅིག་ང་ཚོ་སྤྲོ་སྐྱིད་བཏང་ཡ་དང་ཅིག་ལག་སྐྱེས་སྤྲད་ཡ་དང་ད་དེ་འདྲའི་གི་ཁོ་རྟེན་འབྲེལ་བརྩི་སྲུང་བྱེད་ཡ་གི་ལུགས་སྲོལ་འདྲ་ཡོད། དེ་ལ་ཕལ་ཆེར་བུ་དང་བུ་མོ་ལ་དམིགས་བསལ་གི་ཁྱད་པར་ཡོད་མ་རེད། ད་ང་ཚོ་ལུང་པ་འདྲ་བྱས་ན་དེ་ནས་བཟུང་སྟེ་བུ་མོ་དེ་ཚོ་ཡ་ཕལ་ཆེར་ལོ་15་16་མ་ཐོན་གྱི་བར་དུ་སྐྲ་བཞག་གི་མ་རེད། ར་བ་ཆུང་ཆུང་ཅིག་མ་གཏོགས་སྐྲ་ཡོངས་རྫོགས་བཞག་གི་ཡོད་མ་རེད། ད་བུ་མོ་གི་སྐྲ་དེ་བཞག་བཞག་པའི་སྐབས་དེ་ལ་ག་རེ་མཚོན་གི་ཡོད་རེད་ལབ་དུས་བུ་མོ་གི་ལང་ཚོ་དར་ལ་བབས་པ་ད་མཚོན་བྱེད་འདྲ་བོ་དེ་ལ་ནི་སྐྲ་དེ་བཞག་གི་རེད། ད་ཆུང་ཆུང་སྐབས་སུ་ནི་ད་སྐྲ་ཁ་ར་དང་པོ་ཆུང་ཆུང་ཡིན་དུས་ད་སོ་སོ་ཨ་མ་དང་ཨ་ཡེ་གི་ལས་གི་ར་ཡ། སྐྲ་ལས་གི་རེད། འབྲོག་མགོ་བོད་མགོ་འདི་ཆི་ད་རོང་མགོ་ལས་གི་རེད། རོང་མགོ་ལས་དུས་ཙམ་པ་ད་སློབ་གྲྭ་ར་དེར་བསྡད་འཇུག་དུས་ར་ཆི་ཟིག་རེད། རང་གི་སྐྲ་དེ་ཡག་པ་ཡིན་མ་ལས་སློབ་གྲྭ་སོང་ན་སོ་སོ་ཡི་སློབ་གྲྭ་ནང་སོང་ན་ཅིག་མགོ་བཟུང་ཡི་ད་དེ་ཅིག་སྒོར་སྐྱེ་ཟིག་ར། དེ་ག་ནི་ཆུང་ཆུང་ནས་ང་སི་ཡ་ལང་ཚིག་མེད་གི་རང་ང་བོ་ང་བོ་ནས་ཨ་མ་སྐྲ་ལས་གི་འཇུག་གི་རེད། སྐྲ་ལས་ནས་སྐྲ་གི་སྒང་ལ་ཨ་ཙི་འདི་བ་ན་ད་སྐྲ་རློན་པ་ཅིག་ཆུ་རྒྱ་ལས་དེ་ག་ན་ཡི་བ་ནི་སྐྲ་ལས་དེ་དེ་ཅིག་མ་ཁ་ནང་ལ་ཆུ་ལང་ཨ་ནི་མགོ་ལ་ཁ་ནང་ནས་གཏོར་གི་རེད་ཆུ། མགོ་ལ་གཏོར་གི་གཏོར་གི་ཨ་མ་གི་མགོ་འདི་ཤིག་གི་ཤིག་གི་ལས་གི་རེད་སྐྲ། དེ་དེ། སྐྲ་དུམ་བུ་ཡི་ལས་གི་རེད་དེ། སྐྲ་དུམ་བུ་ཡི་ལས་ན་ད་སྐྲ་རིང་པོ་སྐྱེ་གི་རེད་ཟེར་ད་བཤད་གི་རེད། ད་འཐེན་ནས་ལས་གི་མོ། སྐྲ་ལས་གོ་དེ་ལྷོད་ལྷོད་ཡི་དེ་མི་ལས་གི། ད་ཚ་ཡི་ད་རང་མགོ་སྐྲ་ལས་གོ་ད་ཚ་ཞིག་ཚ་གི་རེད། ཚ་ན་སྐྲ་ཚ་ནས་སྐྲ་དུམ་བུ་ཡི་ལས་ན་ད་སྐྲ་སྐྱེ་གི་རེད་ཟེར་དེ་ད་རང་སེམས་ནས་དེ་ཟེར་གི། དེ་ལས་ཡང་ནི། སློབ་གྲྭ་ནང་སོང་སློབ་གྲྭ་ནང་ཕྱིར་ར་ཡོང་དུས་མགོ་བཟུང་ཡི་ད་ན་ལམ་སང་ལམ་སང་ཨ་མ་ང་སྐྲ་ལས་གི་འཇུག་གི་ཡོད། ང་ཆུང་ཆུང་འདི་ད་མང་ཆེ་གཅིག་དེ་ར་ང་ད་ལྟ་ཆུང་དུས་ནས་སློབ་གྲྭ་འགྲོ་ར། དེ་འདི་ཆུང་དུས་སློབ་གྲྭ་འགྲོ་དུས་ནས་སྐྲ་དེ་འདྲའི་གཅིག་བཞག་ནས་འགྲོ། སྐྲ་དེ་འདྲའི་གཅིག་བཞག་ནས་ནི་ལོ་བ་དེ་དེ་སུ་ཨེ་ཅིག་བཞག་རེད། དེ་ནི་ཕར་གཏུབ། དེ་འདྲ་འདྲ་བོ་བྱས་ནས་གཙང་མ་འདྲ་བོ་ཅིག་སྤྲད་ནས་འགྲོ་གི། སློབ་གྲྭ་ལ་སོང་དུས་སྐྲ་རིང་པོ་འདྲ་བོ་བཞག་ན་ལ་ཡང་དེ་སུ་སློབ་སྦྱོང་དེ་དེ་འདྲའི་ལ་ཡང་གནོད་གི་འདུག་དེ་ཡིན་དུས་དེ་དེ་སུ་ཡིན་ན་མང་ཆེ་ཞིག་གཉིས་ལ་ཅིག་བཞག་རེད། སྐྲ་གཉིས་དེ་ནི་མ་ལ་ཅིག་བ། དེ་འདྲའི་སློབ་གྲྭའི་ད་བུ་མོ་མང་ཆེ་གི་ལ་བཞག་ར། ཡིན་ན་ང་རང་གིས་ཅིག་ཡིད་སྨོན་བྱེད་ས་འདྲ་བོ། སྔོན་མ་དེ་ཨ་མ་ཁོ་ཚོ་མནའ་མ་འགྲོ་དུས་ད་དེ་འདྲ་གི་ཅིག་གི་སྐྲ་འཇོག་སྟངས་ཤིག་ཡོད་ར། དེ་རྗེས་ལ་ཡང་ཨ་ཅག་མནའ་མ་འགྲོ་དུས་ཡང་དེ་སྐྲ་ཞིབ་ཞིབ་བྱས་ནས་ལ་ནས་དེ་ནས་འདི་ལ་ར་བ་དཀར་དེ་འདྲ་བྱས་ནས་སྐྲ་ཞིབ་ཞིབ་བྱས་ནས་ཕ་འདི་རེ་བཞག་ཡ་ཅིག་བ། དེ་ལ་དཔེ་ཡིད་སྨོན་བྱེད་གི་ཡོད། ཨ་མ་ར་ཨ་ཡེ་ཆོ་གི་སྐྲ་སོ་མོ་གི་སྐྲ་ནུ་གི་སྐྲ་ལི་ཡོད་ཀ། སྐྲ་ལི་སག་བཏང་ཡིན། སྐྲ་ལི་སག་བཏང་སྐྲ་ནི། སྐྲ་ལི་ཁི་མ་ཁི་མ་ཡིན་འདུག་རིང་པོ་ཡི་ལས་བཏང་ཡིན། དེ་སྐྲ་གི་ན་ཧྲི་ནི་ལས་དེ་ད། སྤྱིར་བཏང་སྐྲ་འདི་ག་ཟིག་མིན་འདི་མེད་ན་སྐྲ་ལས་ནི་མ་ར་འདི་ར་ག་ལས་རྒྱག་གི་རེད། ང་ཚོའི་པར་ལོག་ཟ་ཞི་མོ་ཆོ་ཚང་མ་དེ། དར་དགོ་ནོ་འདྲ་བོ་དང་ཚོ་དེ། ཚང་མས་སྐྲ་རིང་པོ་དགའ་ནོ་ད་རྟག་དེ་ནས་སྟོན་གི་ད། སྐྲ་དཔེ་རིང་པོ་ཡོད་ང་། རྒྱ་གར་ཡོང་དེ་དཔེ་རིང་པོ་ཡོད། སྐྲ་བེད་ཁོ་ར་ཕལ་ཆེར་འདི་ཟིག་རྒྱུ་དང་ནང་ཟིག་ཅག་ཅི་རེད་ཡ། དེ་འདྲ་ཨ་ནི། དང་པོ་ང་འདི་ལས་དེ་ལ་དེ་ཟིག་སློབ་གྲྭ་ལ་འགྲོ་དུས་སྐྲ་ཡིན་གཅིག་མིན་གཅིག་གཏུབ་དགོས་རེད་ཟེར་ག། བྱུང་མ་གཏུབ་མོ། བྱུང་ང་སྐྲ་གཏུབ་གི་མིན་ཟེར། མ་གཏུབ་བྱུང་། མ་གཏུབ་སློབ་གྲྭ་སོང་དུས་ར་དགེ་རྒན་མཆོག་གི་ར་རང་སྐྲ་གཏུབ་དགོས་རེད་ཟེར་ནས་དཔེ་མང་པོ་བཙིར་མྱོང་ཡོད། བྱུང་གཏུབ་མེད། ཆི་ཟེར་ན་ང་རང་གི་སྐྲ་ར་དགའ་གི་མོ། དེ་མ་ཡིན་པ་སོ་སོ་ཆུང་ཆུང་ཡིན་དུས་ཀྱི་བག་ཆགས་བཞག་སྟངས་ཅིག་ར། ཨ་ཅོ་བོད་ཀྱི་རྒན་གི་ཅོ་གི་བག་ཆགས་ཐག་ན་བྱུང་གི་སྐྲ་གཏུབ་ཅོ་གི་དེ་མེད་གི་མོ་ར། དེ་ག་ནི་ད་དེ་གི་ལྟ་བ་དེ་བཟུང་དེ་ར་སྐྲ་བྱུང་མ་གཏུབ། དེ་དེ་ད་རྗེས་ལ་ད་སོ་སོ་ཞ་ཡི་སྐྱེས་ར་ཡང་ཟ་ཁང་བཟུང་ར་དེ་དཀའ་ལས་ཁག་ནས་ད་མ་བ་ནས་ད་ཚ་བ་ཚིག་ནས་མ་བ་ནས་ད་ནི་སྐྲ་གཏུབ་རེད། བུ་མོ་གཅིག་གི་ནི་མི་ཚེ་གི་ནང་གི་ད་ཆེས་གལ་ཆེ་བ་གི་ལས་དོན་མང་པོ་ཞིག་སྐྲ་གི་སྟེང་ནས་ཁོ་འགྲོ་གི་ཡོད་འགྲོ་ཅིག། དཔེར་ཆ་བཞག་ག་ན་ཁོ་དང་པོ་བུ་མོ་ཆུང་ཆུང་ཡིན་དུས་དཔེ་དེ་ནུ་སྐྲ་ལེན་པའི་སྐབས་དེ་ལ་ཁོ་བུ་ཆུང་ཆུང་ནས་ད་དཔེ་དེ་ཡ་ན་གཞོན་གི་ནང་ལ་ཐོན་མ་ཐོན་དེ་ཡང་སྐྲ་གི་མཚམས་བཞག་གི་ཡོད་པ། དེ་ནས་དཔེ་དེ་ལོ་10་15་ང་ཐོན་དུས་བུ་མོ་སྐྲ་བཞག་ག་དུས་སྐབས་དེ་ལ་བུ་མོ་ཁོ་རང་ལང་ཚོ་དར་ལ་བབས་པའི་ཁོ་རང་བུ་ང་ཚོ་ནི་བུ་ཚད་ཟེར་ཁོ་རང་མི་གི་ཚད་འགྲོ་ལོངས་པ་བུ་མོ་གི་ཚད་ལོངས་མ་ལོངས་དེ་ཡང་སྐྲ་གི་སྟེང་ནས་ཁོ་རང་ཚད་འཛིན་གི་ཡོད། དེ་ནས་མནའ་མ་འགྲོ་བའི་སྐབས་དེ་ལ་ད་ཆེས་ཁོ་རང་གི་མི་ཚེ་ནང་གི་གལ་ཆེན་གཅིག་ར། ཆེས་མནའ་མ་འགྲོ་བའི་སྐབས་དེ་ལ་ཆེས་མཛད་སྒོ་གི་ནང་གི་གལ་ཆེ་ཤོས་དེ་སྐྲ་ལྷས་མ་རྒྱུ་ལྷས་ཡ་དང་སྐྲ་ལ་ད་རྒྱན་ཆ་བཏགས་དང་སྐྲ་ལྷས་རྒྱུ་དང་ད་དེ་སྐྲ་གཟིངས་ལེན་ཡ་དང་དེ་ཚོ་ཡང་ཁོའི་མི་ཚེ་ནང་གི་ཆེས་གལ་ཆེན་པོ་གཅིག་ཡིན་པ། དེ་ནས་དཔེ་དེ་སྐྲ་དེ་ཡིན་གཅིག་མིན་གཉིས་ལྷས་མ་རྒྱབ་དགོས། གལ་སྲིད་ལྷས་མ་མ་ད་སྔ་མ་ཡིན་ན་དེང་སང་དེ་འདྲ་ཡོད་མ་རེད། སྔ་མ་ཡིན་ན་དཔེ་དེ་སྐྲ་ལྷས་མ་མ་རྒྱབ་ཕལ་ཆེར་ཆང་ས་རྒྱབ་ཚར་རྗེས་བུ་མོ་གཅིག་ན་སྐྲ་ལྷས་མ་མ་རྒྱབ་ཕལ་ཆེར་ཉི་མ་གཅིག་ག་ཕལ་ཆེར་ཆོག་གི་མ་རེད་ད། སྐྲ་ལྷས་མ་མ་རྒྱབ་ནས་སྐྲ་སྣོལ་བཞག་ན། ཨ་ནི་ཕལ་ཆེར་ཁྱོ་ག་གྲོངས་པ་འགྲོ་དེ་འདྲའི་གི་རྟགས་རེད་མ་གཏོགས་དེ་ནི་སྐྲ་ལྷས་མ་མ་རྒྱབ་ན་དེ་ནི་ཁོ་ཡག་པོ་མེད་རྒྱུ་དང་དེ་འདྲའི་རྣམ་རྟོག་ཟེར་ཡ་གི་ལུགས་སྲོལ་དེ་འདྲའི་ངོ་མ་ཡིན་འགྲོ་ཞིག་ན་དེ་འདྲའི་གི་ལུགས་སྲོལ་ཟེར་ཡ་ད་དེ་འདྲའི་ཅིག་གི་ལུགས་སྲོལ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་གི་ནམ་རྒྱུན་གི་ད་ག་ལ་བར་ད་འཚོ་བའི་ནང་ལ། ཕ་ཡུལ་གི་སྐྲ་ལས་སྟངས་གི་རྣམ་པ་ད་རྒྱ་གར་ཡོང་ནས་ད་དེ་འདྲ་སྤྱིར་བཏང་མེད་གི་མོ་རེད། སྐྲ་ཨ་ཆོ་ཡུལ་བ་གི་ཕ་ཡུལ་གི་སྐྲ་དེ་འདྲ་ལས་བཞག་ནོ་མེད་གི་མོ། ད་ལྷག་པར་ར་རྒྱ་གར་ཡོང་ཡིན་ད་ནོ་རྒན་གོ་གི་ནང་ནས་ར་མེད་གི། རྒན་གོ་ཆོ་གི་ར་ད་སྐྲ་གཏུབ་ནས་ད་ཆི་ཟིག་གོ་ད་གཞུང་གི་མདོག་དེ་མེད་གི་མོ། དེ་བསམ་པ་ད་མཚན་མཚན་ན་ཡུ་རི་ཡོ་ཁ་པར་ར་དེ་དང་དེ་ཁ་པར་ནང་ན་རང་གི་རྨོ་མོ་ར་དེར་ཀ་མཐོང་གི་མོ། ཨ་ཡེ་ར་དེར་ཀ་རིག་གི་མོ། དེར་ཀའི་སྐྲ་འདི་བྱས་ད་རང་གི་བུ་མགོ་ཡི་ལས་བཞག་ན་ད་དངོས་གནས་བུ་ལ་ཡི་དེ་ད་འགྱུར་བ་ཞིག་ཆེན་པོ་འགྲོ་གི་ནི་ད་ཤེས་གི་མོ་རེད། ཡིན་ན་ར་ཚོར་བ་ག་འདྲ་རེད། ད་ཡུལ་བ་གི་དེ་ཐོག་ནས་ཚོར་བ་དཔེ་དགའ་སྣང་ཞིག་གི་འདུག་ར། ད་རྒྱ་གར་གི་ད་རྒན་གོ་ཡིན་ན་ཆོག་གི། ད་རྒྱ་གར་ན་བསྡད་ནོ་གི་ཕྱི་ལོགས་ན་བསྡད་ནོ་གི་འདིར་ཀ་གི་སྐྲ་ལས་སྟངས་ཆོག་ར། དེ་ཐོག་ན་ད་ཁ་ལོ་བར་ད་དེ་ཚོར་བ་དེ་བཤད་ཤེས་གི་མི་འདུག་ཡ། གཞུང་གི་ཚོར་བ་མེད་ཅོ་འདྲ་བོ་ཅིག་ཨ། དེ་འདྲ་རེད། སྲོལ་རྒྱུན་གི་སྐྲ་དེ་གི་སོ་སོ་གི་མི་རིགས་གི་ད་ཆི་ཟིག་རང་གི་བོད་གི་བུ་མོ་གི་བོད་ཀྱི་བུ་མོ་ཟིག་ཟེར་ན། སྐྲ་དེ་གི་ར་དམིགས་བསལ་གི་ཁོ་ཅིག་སྟོན་གི་འདུག་ཡ། ཆུང་དུས་ནས་སོ་སོ་ཕ་མེས་ཡང་མེས་གི་དེ་ག་རེ་ཇི་ལི་ད་ལི་ཡོང་སྟངས་ཟིག་འགྲོ་སྟངས་ཟིག་ཡོད་ར། དེ་རྒྱུན་འཛིན་འདྲ་བོ་ཅིག་བསྡད་ན་ཡག་པོ་ཟིག་ཡིན་ས་རེད། ད་ཆ་ནས་དཔེ་དེ་ད་མི་གི་རོང་འབྲོག་ནང་ལ་ག་རེ་ཡོད་ལབ་ན། འབྲོག་ལས་ལ་དམིགས་བསལ་གི་སྐྲ་དང་ཅིག་རོང་ལས་ལ་དམིགས་བསལ་གི་སྐྲ་དེ་འདྲ་ད་ང་ཤེས་ར་ཤེས་ར་འདྲ་ར་ཅང་ཨ་ཡོད་ན་བསམ་གི་འདུག་ཤེས་ར་ཡོད་ཀྱི་མ། ཡིན་ནའང་ད་རོང་པ་གི་བུ་མོ་ཡིན་ན་རེད། འབྲོག་པ་གི་བུ་མོ་ཡིན་ན་རེད། ཚང་མ་ང་ཚོ་བོད་གི་ད་བུ་མོ་དེ་ཚོ་གི་དེ་རེད། དེ་མ་ཚད་པ་ཅན་ད་ང་ཚོ་དེ་ཡ་ང་ཚོ་ས་ཆ་མ་ཡིན་པའི་ས་ཆ་གཞན་པ་ཁ་ཤས་མཚོན་ན་ད་བུ་མོ་གི་གྲལ་རིམ་དང་ཐོབ་ཐང་ཡང་སྐྲ་སྒོ་ནས་མཚོན་གི་ཡོད་པ། ཕལ་ཆེར་ང་ཚོ་ལ་ཕལ་ཆེར་ཤེས་ར་ཤེས་ར་ཡོད་ན་བསམ་གི་འདུག་གྲལ་རིམ་ཚོ་ཡ། མ་གཏོགས་དབུས་དང་དེ་ཚོ་མཚོན་ན་ད་སྐྲ་ལ་རྒྱན་ཆ་ག་རེ་བཏགས་མ་བཏགས་དང་དེ་ཚོ་གི་ཁོ་བདག་མོ་ཡིན་མིན་དང་ལྷ་ལྕམ་ཡིན་མིན་དང་ཁོ་ག་རེ་ག་རེ་ཡིན་མིན་དེ་ཚོ་ཚང་མ་ཡང་སྐྲ་ལ་སྒང་ལ་པར་ཅིག་འགྲོ་དང་དེ་འདྲ་བཏགས་ཡ་གི་ད་ང་ཚོ་དབུས་ཀྱི་ཕྱོགས་འགྲོ་ཅན་ཡང་མང་ཆེ་བ་ཅིག་གི་དེ་གི་ཐོབ་ཐང་ཡང་སྐྲ་གི་མཚོན་གི་ཡོད་པ། བདེ་སྡུག་ཡང་སྐྲ་གི་མཚོན་གི་ཡོད་པ། བརྩེ་དུང་ཡང་སྐྲ་གི་མཚོན་གི་ཡོད་པ། ད་དེ་བྱུང་དུས་དེ་ཁོའི་མཚོན་དོན་ཆེས་གལ་ཆེན་པོ་ཅིག་ད་བུ་མོ་ཅིག་གི་སྒང་ནས་སྐྲ་དེ་ཆགས་གི་ཡོད་རེད་བསམ་གི་འདུག་སྤྱིར་བཏང་ང་ཚོ་ཕ་ཡུལ་ལ་ནི་ད་གི་ཞི་མོ་ཆོ་གི་སྐྲ་ལས་སྟངས་གི་སྐོར་ད་ཤིང་གི་ཆི་ཟིག་གི་ནི་དཔེ་ཆེ་པོ་ཡོད་རེད། ཨ་ནི་ཞི་མོ་ཆོ་སྐྲ་ལས་སྟངས་མ་འདྲ་མ་འདྲ། ཆུང་དུས་ལས་སྟངས་དང་ཆེན་པོ་ཆགས་ནས་ལས་སྟངས། ད་ལས་ཀ་བྱེད་དུས་ལས་སྟངས། ཡང་ན་ཁ་རེ་རྩེད་མོ་འདྲ་རྩེ་གི་འགྲོ་དུས་འཆམ་འཆམ་འགྲོ་དུས་ཟེར་དུས་ར། དེ་ན་ལས་སྟངས་འདྲ་མི་འདྲ་ཡོད་རེད། དེ་སྒང་ལ་ང་ཚོ་ཕ་ཡུལ་ལ་ཡང་འབྲོག་པ་དང་རོང་པ་ཚང་མ་ཡོད་རེད། ཨ་ནི་འབྲོག་པ་གི་སྐྲ་ལས་སྟངས་ཡང་ལོགས་ཀ་ཡོད་རེད། རོང་པ་གི་སྐྲ་ལས་སྟངས་ཡང་ལོགས་ཀ་ཡོད་རེད། དེ་ནས་རོང་པ་གི་ནང་ནས་ཡང་སྐྲ་ལས་སྟངས་མ་འདྲ་མ་འདྲ་མང་པོ་ཡོད་རེད། ཚང་མ་ཨ་ནི་ད་ཡང་དེའི་ནང་ནས་ཡང་ད་ཁ་ལ་བར་ད་མང་ཆེ་ཤོས་འདྲ་བོ་རྒྱུན་ལྡན་འདྲ་བོ་ལས་སྟངས་ཅིག་ཡོད་ར། དེ་འདྲ་ཡང་མང་པོ་ཅིག་ཡོད་རེད། དེ་ཚང་མ་ཨ་ནི་ད་དཔེ་བཞག་ན་ཡ་འབྲོག་པ་གི་སྐྲ་དེ་ཞིག་གི་ཞིག་གི་ལས་གི་རེད། དེ་ནས་མགོ་ནས་ད་དཔེ་ཁ་ལ་བར་ཕར་ཕྱོགས་ཚུར་ཕྱོགས་ཚང་མ་ནས་ཤིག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 ་ལས་གི་རེད། ཨ་ནི་མགོ་ལ་ར་བ་བཀར་ནས་དེ་འདྲ་ལས་གི་འདུག་ཡིན་ནའང་ང་ཚོ་རོང་པ་འདྲ་བོ་ཡིན་ན་འདི་ སྐྲ་སྤྱིར་བཏང་གི་སྐྲ་དཀྱིལ་མ་འདི་ནས་ཁ་ཐུག་ག་དཀར་གི་རེད། ཐོད་པ་གི་འདི་ནས་ཁ་ཐུག་ག་དྲང་མོ་དཀར་དགོས་རེད། རོང་མགོ་ལས་དེ་ན། དྲང་མོ་དཀར་ན་ད་དེར་ད། ད་བཤད་སྲོལ་འདྲ་བོ་དེ་རེད། ད་སོ་སོ་ཚེ་ཕྱི་མ་ཡུལ་ལ་འགྲོ་དུས་ཨ་ནི་ལམ་ཁ་དེ་དཔེ་དྲང་མོ་ཡོད་ལབ་དགོས་རེད། ད་སྔོན་མ་གི་བུ་མོ་འདི་ཚོ་སྐྲ་དཔེ་རིང་པོ་ར། ནི་ཁ་ཐུག་ག་དཔེ་དེ་ཁོ་ར་ཁ་ཐུག་ག་འདི་གི་མར་ལས་བཞག་ན་འགྲིག་གོ་རེད། ད་དེང་སང་བུ་མོ་ཚང་མ་སྐྲ་གཏུབ་ར། རིང་པོ་ལས་ཡོད་མ་ར། དེ་ག་ནི་སྐྲ་གི་ནང་ལ་ནི་སོ་སོ་གི་ད་སྐྲ་རྫུན་མ་འདྲ་བོ་དང་། ཡང་ན་ཅ་ལག་འདྲ་བོ་ཡ། དེ་འདྲ་ལས་གི་རེད། རོང་མགོ་ལས་ཡ་དེ་སོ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 ་གི་ལས་ཐུབ་གོ་ར། ད་ཞིང་ཁ་ར་དེ་ད་དེ་ན་སོ་སོ་སོ་མི་ལ་དཀའ་ལས་སྟེར་གོ་མ་ར། དེ་ག་ནི་སོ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 ་ལས་ཐུབ་གོ་ནི་དེ་རོང་མགོ་ལས་གོ་ར། དེ་བདེ་བོ་ཡོང་ཡ་ཆེད་དུ་ར། ཤོད་ན་ད་ང་ཚོའི་རོང་བ་འདི་ཚོ་གི་ལག་ཤེས་གཅིག་གི་ར། ལག་རིས་ཡོད། ལག་ཤེས་གཅིག་ད་སྐྲ་ཡ་འདི་གི་ལས་བཏང་མ་ར་ཡིག་བཞག་བཏང་ན་ལས་ཀ་ལས་དེ་ད་སྐྲ་སུན་པོ་ཡོད་ར། ད་ཁོ་ཡང་དེ་གཅིག་ར། རྣོ་འདྲ་བོ་གཅིག་གི་ར། དེ་ག་ནི་སྐྲ་འདི་གི་ལས། མང་ཁོ་ར་རང་ཡིན་འདི་ལས་བཏང་ཡིན། སྐྲ་གཉིས་ཀ་མགོ་སྤྱི་འཇོག་གི་ར། མགོ་སྤྱི་ར། ནུ་སྟ་ངའི་ལས་དང་མགོ་སྤྱི་གོ། མགོ་སྤྱི་བཏང་ནས་ད་མགོ་ལག་ཤེས་སྤྱི་འཇོག་གི་རེད། མགོ་ལག་ཤེས་སྤྱི་བཏང་ད་ལག་ཤེས་དེ་གི་ཡང་སྐྲ་གི་ནང་རྡུལ་ར་དུ་མ་དེ་མི་འཇུག་ག། གཙང་མ་ཡི་ཡང་འདི་ག། ངས་གདན་བྱ་ན་ཡང་མ་ར་ལས་སླ་བོ་ཅི་ནས་མ་ར་ཧོང་རྒྱུ་ཡང་མི་ཧོང་ག། འོན་དེ་རེད། ད་སྐྲ་གཉིས་ཀ་འདུག་སེ་མཉམ་དུ་ལྡན་གི་ར། སོ་སོ་ངོ་ནས་སྐྲ་ཡིན་ན་ད་དཔེ་ཡང་ཅི་མོ་རེད། འདུག་སེ་མགོ་དཀྲིས་ནས། འདུག་སེ་དཀྲིས་ནས་ད་འདི་ནས་བསྡད་ནས་སྐྲ་འདི་ཚོ་ནི་ཀ་འདི་ཚོ་ཚང་མ་མེད་པ་བཟོ་བྱ་གི་རེད། འདི་ནང་སྐྲ་གི་ནང་འདུག་སེ་བཅུག་ནས་ཡོད། མགོ་ལ་ལག་རིས་ཡོད་ན་ད་མགོ་ལག་རིས་སྤྱི་བཏང་ད་དེ་རེད། རོང་མགོ་ལ་ཡ་དེ་དེ་རེད། ད་འདི་འདྲ་རུ། ད་ཡང་ལོ་སར་ཟེར་གྱི་ར། ད་ནི་ལྟད་མོ་ཅིག་ཚོགས་ཙག་ཙིག་ཅིག་ཚོགས་ཀ། དེ་མོ་ཡིན་ན་ཡང་བོད་མགོ་ཟེར་གྱི་ལས་ཀྱི་ཟེར། བོད་མགོ་དེ་ལས་དེ་ཨ་ནི་དང་པོ་འདི་ནས་ར་བ་ཟིག་བཀར་གི་རེད། འདི་ནས་ཡང་གཅིག་པ་ཆེ་དྲང་མོ་ཡིག་བཀར་འདས་སོང་། ར་བ་ལ་ཡི་ཅིག་བཀར་གི་རེད། ར་བ་འདི་ཆི་ཟིག་མཚོན་ནི་རེད་ན་སོ་སོ་དྲིན་ཆེན་ཕ་མ་མཚོན་གི་ཡོད་ལ་གོ། ད་འདི་ཚེ་རིང་མ་བཏགས་གོང་དུ་ཚེ་བཏགས་ཚར་ན་ད་ག་རང་ལས་གི་རེད། རྒན་རྒོན་ཆགས་ན་ད་ག་རང་ལས་གི་རེད། འདི་ཕ་མ་མཚོན་གི་ཡོད་ལ་གོ། ད་ར་བ་འདི་ང་ཚོ་ཕ་ཡུལ་ནས་བཤད་སྟངས་དེ་འདྲ་རེད། ད་འདི་ནས་ཡང་ད་ག་རང་དྲང་མོ་བཀར་གི་རེད། ཕ་ན་ཚུར་ཤོག་ཕ་ས་ཚུར་ཤོག་ལ་ནི་ཁ་རེད། གཅིག་པ་གཅིག་རྐྱང་བཀར་དགོས་རེད། ཨ་ལ་རྒྱབ་ལོགས་ནས་ཡང་། འདི་བཀར་ན་ཡོད་ཀ། འདི་ཕར་ཕྱོགས་ཚུར་ཕྱོགས་འདི་ག་རེ་མཚོན་གི་རེད་ན་བཟའ་ཚང་མཚོན་གི་ཡོད་ལ་གོ། བཟའ་ཟླ་གཉིས་ཀ་ཡོད། ཨ་ལ། འདི་ལ་བཤད་སྟངས་འདི་འདྲ་རེད་ད། ང་ཚོ་ཕ་ཡུལ་འདྲ་ཡིན་ན་ཡང་གཞན་པ་ནི་ཡང་མི་ཤེས་ད། ཡང་བཤད་སྟངས་ལོགས་ཀ་ཡོད་ཀྱི་ར། ད་ང་ཚོ་འདི་ཐོད་རྒྱུ་ལས་གི་རེད་ད། ཐོད་རྒྱུ། ཐོད་རྒྱུ་ལས་གོ་འདི་སྤྱིར་བཏང་འདི་ནི་ད་སྐྲ་ཐང་བའི་ཐང་བའི་མང་པོ་ཡོད་ཀ། ཐུང་ཐུང་འདི་ཚོ་ཚང་མ་མར་ནས་ཡ་ཆེད་དུ་ཐོད་རྒྱུ་ལ་ནི་ཡིན་གཅིག་མིན་གཅིག་ལས་གི་རེད། ང་ཚོ་ཕ་ཡུལ་འདྲ་བོ་ཡིན་ན་ཡོད་ཀ། ཞི་མོ་ཁྱོད་ཀྱི་མགོ་གི་སྐྲ་བྱུང་བཟང་གི་འཇུག་གི་མ་རེད། སྐྲ་དཔེ་ཁོ་ར་འཇམ་པོ་ཡིན་མགོ་ལ། ད་ཉི་མ་ཁ་ཤས་ལ་སྐྲ་ལས་མ་ཐུབ་ན་ར་མགོ་ཆུ་བརྒྱབ་ནས་ཡོད། ཁ་ཤས་ཀྱི་མར་བརྒྱབ་ནས་ཆུ་བརྒྱབ་ནས། ད་ནི་ཁ་ཤས་ཀྱི་ང་ཚོ་ཆུང་ཆུང་འདི་ཀ་ར་སྦང་དང་ཀ་ར་གི་ཆུ་ར་འདི་སེ་བརྒྱབ་མྱོང་ཡོད། འདི་ཁ་སྐྲ་འབྱར་འདི་ཀ། ཨ་ལས་འབྱར་ཡ་ཆེད་དུ། འབྱར་ཡ་ཆེད་དུ། ད་ནི་ཐོད་རྒྱུ་ལ་ནི་འདི་འདྲ་ཆུང་ཆུང་བཀར་གི་རེད། སྐྲ་ས་གི་སི་གི་འདི་ཚོ་ཐུང་ཐུང་འདི་ཚོ་ཡོང་ཡ་ཆེད་དུ་རེད་ད། སྐྲ་མ་ཧེ་གོང་ལ་སྐྲ་ཡར་འཁོར་འདུག་ལས་གི་རེད། སྐྲ་འདུག་ཡར་འཁོར་འདུག་ད་སྐྲ་ཧེ་བཏང་ན་སྐྲ་ཕྱིར་རྫོགས་ལས་གི་རེད། སྐྲ་ཕྱིར་རྫོགས་ལས་གོ་འདི་དཔེ་སྙིང་རྗེ་མོ་ཆགས་གི་རེད། སྐྲ་ཕྱིར་རྫོགས་ལས་ན། ར་བ་ལས་གི་ར། ཁ་ཤས་ཀྱི་ཡོད། འདི་ཟིན་ནི་མར་ལས་གི་རེད། མར་འདི་ནི། ད་འདི་ད་སྐྲ་ཐུང་ཐུང་ར་མར་འདི་ཟིན་ནི་ད་བཟང་འགྲོ་ས་རེད། ཁ་ཤས་རྩ་ནས་ལས་ནི་ཡོད་རེད། ད་འདི་ན་སྐྱ་ལོང་འདོགས་གོ་ར། འདི་ན་ར་ཤི་འདོགས་གོ་ར། ད་བ་དངོས་གནས་སྐྲ་དེ་འདི་འདྲ་བོ་ལས་འདུག་ད། སྐྲ་འདི་ཞིག་ད་ག་ར་འདུག་སེ་ལས་ར། སྐྱ་ལོང་འདོགས་ཆེ་ར་ད་ག་ར་འདུག་སེ་ལས་འདུག་ད་བར་ཞིང་ཆུ་ཅང་ཡོང་མ་ད་ང་ཚོ་ཕ་ཡུལ་ནས་འདི་ཆི་འདི་ར། སྐྲ་ཨའི་ཆུང་གུ་གི་སྐྲ་བྱུང་བཟང་གི་འཇུག་གི་མ་རེད། དཔེ་རྣམ་རྟོག་ཅིག་རེད། ད་མགོ་ལས་ཁོམ་མ་སྐྲ་ལས་ཁོམ་མ་ཡོང་ན་ར། ད་ཉི་མ་ཆ་ཙིག་ལས་འགོར་བསྡད་ན་ར། ད་སྐྲ་བཟང་དུས་ཙམ་པ་ལམ་སང་མགོ་ཆུ་རྒྱག་རྒྱུ་འདྲ་མ། ཡང་ན་མར་ཞིག་ཡོད་ཀ། མར་ཞིག་ནས་འདི་ཞིག་འཇམ་པོ་ཡིན། མགོ་འཇམ་པོ་ཡིན་འཇོག་གི་རེད། མགོ་ཁྱོད་ནི་བཟང་གི་ཞིག་དེ་ དེ་ཡིག་མ་ད་ཇ་བཟང་གི་ཞིག་དེ་སྒོ་འགྲོ་དེ་ཚང་མས་ཆ་ལས་ཅག་རེད། མྱིང་ཅི་བཏང་ད་རང་། འདྲེ་མོ་ཟིག་གི་ལབ་ཡིན་ཟིན་ད་ཅིག་དེ་ལ་མྱིང་ཡང་འདྲ་མི་འདྲ་འདོགས་གི་རེད། ད་འབྲོང་མགོ་ཞིག་གི་ལས་དགོ་ནི་དེ་རྒྱུ་མཚན་ངས་གོ་ནོ་ཡིན་གོ། ད་སྤྱིར་བཏང་གི་ཁོ་ཚོ་ཨ་ཚོ་འབྲོག་པ་ཚ་ཟིན་ཤོང་ལས་ཀ་མང་ག་འབྲོག་མོ་ཆོ་ལས་ཀ་མང་གི་མོ། ཉི་མ་རྟག་པར་སྐྲ་ལས་ཡ་གི་དེ་མེད་ཀ་དེ་ཚོ་འདྲ་བོ་མེད་ཀ་དེ་དེ་གནམ་གཤིས་གྲང་མོ་རེད། དེ་ནས་ཨ་ཚོ་ཡོད་ན་མགོ་ཅི་འདི་རྒྱ་གར་ལ་མོ་ཡི་རྟག་པར་བྲིས་དེ་ཅི་མི་ཐུབ་ཀ་ད་ནི་སྐྲ་དེ་ལས་དགོ་ན་ཡང་ཉི་མ་རྟག་པར་ཉི་ཟེར་སྟོན་ནི་ད་ལས་མ་ག་དེ་འདི་ལས་བཏང་ན་ཟླ་བ་གསུམ་བཞི་ལྔ་དྲུག་དེ་འདྲ་དྲུག་མ་རེད་ལ་སོ། ཁོ་ཚོས་མ་དྲི་ནས་ད་མགོ་མར་བརྗེ་སྐྲ་བཟང་ཡོང་དུས་ལམ་སང་མར་འདྲ་བོ་བརྗེ་བའི་འཇམ་པོ་བཟོས་དེ་གཅིག་རེད་ལ་སོ། ད་དེ་ཁོ་ཚོ་དེབ་འདྲ་བོ་བདེ་གི་ཆེད་དུ་ཡིན་གྱུར་པ། ད་ཨ་ཡེ་ཁོ་ཚོ་དེ་ཚོ་ཡིན་ན་སྔ་མ་ད་ག་རེ་ཟེར་དགོས་རེད། མང་ཆེ་བ་ཅིག་སྲོལ་རྒྱུན་རང་གི་སྒང་ནས་འགྲོ་གི་ཡོད་དུས། ད་སྐྲ་ལ་ཞུ་ཞུ་དོ་སྣང་དེ་འདྲའི་ཅིག་མེད་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད་བསམ་བསམ་གྱི་འདུག་ད་དེང་སང་ནང་བཞིན་ཅིག་སྐྲ་ལ་ནི་ད་སྐྲ་ལ་འགྲོ་མི་འདྲ་ཚོན་འདྲ་འདྲ་མི་འདྲ་ཞིག་ཡོད། ད་ཅིག་བཟོ་བཅོས་འདྲ་མི་འདྲ་རྒྱག་ཡ་གི་དེ་འདྲའི་རྩ་བ་ཉིད་ནས་མི་འདུག་ཨ། དེ་འདྲའི་སྐྲ་གཅིག་ལ་ནི་བཞག་ན་ནི་སྐྲ་དེ་ལ་ནི་རྦད་དེ་ལོ་གཅིག་དེ་འདྲའི་མ་བྲིས་པ་དེ་འདྲའི་འདུག་ཨ། ཨ་ནི་དེ་འདྲའི་ལ་བལྟས་ན་དེ་ཕལ་ཆེར་ད་ཅིག་མི་རབས་མི་རབས་ཀྱི་ནི་རྦད་དེ་གལ་ཆེ་ཆུང་ཟེར་ན་ད་གཅིག་ནི་ད་དུས་ཚོད་ཀྱི་འགྱུར་བ་ཅིག་ད་དེ་ནི་ད་ཅིག་སྐྲ་དེ་ཡང་གལ་ཆེ་ཆུང་ཟེར་ན་ད་ཅིག་དུས་སུ་ཅིག་མི་རབས་མི་རབས་ཀྱི་དུས་སུ་འདྲ་གི་མི་འདུག་ཨ་ཡེ་ཁོ་ཚོ་དུས་སུ་ཡིན་ན་ད་ད་ག་རང་རེད། སྐྲ་དེ་ཐོག་མ་ཅིག་ནི་ལ་ཡ་དེ་ནི་དོ་སྣང་ར་ཞེ་དྲག་ཞེ་དྲག་མེད་བསྡད་པ་ཅིག་སྐྲ་ག་སུན་འཆང་ནས་དེ་འདྲའི་སྐྲ་ཅིག་དེ་ད་དེ་ཅིག་བཀྲུ་ཡ་དང་དེ་འགྱིག་ཤད་རྒྱག་ཡ་ལ་སོགས་པ་ད་ཞེ་དྲག་ཞེ་དྲག་མེད་བསྡད་པ་ཅིག་ར། ཨ་མ་ཁོ་ཚོ་དུས་ཚོད་ལ་ཡང་ཏོག་ཙམ་འགྱུར་བ་འགྲོ་ནས་ཡང་ཏོག་ཙམ་དོ་སྣང་བྱུང་བ་ཅིག་ར། ཨ་ནི་ཁོ་ཚོའི་སྐྲ་གཉིས་ལ་ཡ་གསུམ་ལ་ཡ་དེ་འདྲས་ཅིག་ཨ་ནི་དེ་ནས་ལ་ཡ་དེ་ཅིག་ལ་ཡ་སུ་མ་འདྲ་བ་མ་འདྲ་བ་ཆགས་དེ་ནས་དོ་སྣང་ཏོག་ཙམ་ཚུར་སླེབས། ཨ་ནི་ང་ཚོ་དུས་ཚོད་ལ་ཡང་འོ་ཙམ་འགྱུར་བ་འགྲོ་ར་ད། ཨ་ནི་བུ་མོ་ཅིག་ན་མང་ཆེ་ཅིག་གི་ཆུང་ཆུང་ཡིན་དེ་ནས་སྐྲ་དེ་ཚོ་ཐུང་ཐུང་འདྲ་བོ་བཞག་གཙང་མ་འདྲ་བོ་བཀྲུས་ཅིག་དེ་ཚོ་སྐྲ་ལ་དོ་སྣང་འདྲ་བོ་ཡོད་ད་མང་ཆེ། སྐྲ་ཅིག་འཇོག་ཐང་དེ་ན་མི་འདྲ་མི་འདྲ་འདྲ་བོ་བཞག་ཡ་ལ་ཅིག་དོ་སྣང་ཅིག་རང་བཞིན་གྱི་འདུག་དེ་ཅིག་བྱས་ནས་ད་ལྟ་གི་དུས་ཚོད་འདྲ་བོ་བྱས་ན་ད་རྦད་དེ་དེ་ལས་ལྡབ་གཉིས་གསུམ་ཅིག་གི་ཁོ་ཚོ་དོ་སྣང་ཆེ་ཡ་ཡོད་རྒྱུ་འདྲ་བོ་ཅིག་རེད། དེང་སང་ཡིན་ན་ད་དམིགས་སུ་བཀར་ནས་ད་ཕྱི་ལོགས་ཀྱི་རྣམ་པ་མང་པོ་ཅིག་མཐོང་ད་དེ་ཁོ་ཚོ་གི་སྐྲ་ལ་ཅིག་ག་རེ་ཅིག་འཇུ་ལོ་དེ་འདྲའི་སུ་ལུ་བཟོ་ཡ་དང་ད་སྐྲ་རྦད་དེ་སེར་པོ་དམར་པོ་ད་ཚོན་ཁྲ་འདྲ་མི་འདྲ་བཟོ་ཡ་ཅིག་ད་ནི་ཅིག་སྐྲ་གི་སྒང་ནས་ཡང་ཅིག་ཁོ་ཚོས་རྦད་དེ་སྐྲ་རང་ལ་ཅིག་དོ་སྣང་འདྲ་བོ་བྱས་ནས་སྐྲ་རང་གི་ཆེད་དུ་ཅིག་དུས་ཚོད་དང་དཀའ་ལས་མང་པོ་ཅིག་རྒྱག་གི་ཡོད་པ་ད་ང་ཚོའི་མིག་གིས་མཐོང་འདུག་དེ་ཡིན་དུས་དངོས་གནས་ཀྱི་ཅིག་གལ་ཆེན་པོ་ད་དེ་དོ་སྣང་ཡོད་མེད་དེ་དེ་ཆེད་དུ་དུས་ཚོད་བཏང་གི་ཡོད་མེད་ད་དེ་ལ་ཅིག་དམིགས་སུ་བཀར་ནས་ཅིག་ལས་ཀ་བྱེད་ཀྱི་ཡོད་མེད་དེ་གི་ཅིག་མཚོན་གྱི་ཡོད་རེད་བསམ་གི། ང་ཚོ་ཆུང་ཆུང་ཡིན་པའི་སྐབས་དེ་ལ་ང་ཚོའི་ཨ་མྱེས་དང་ཕ་ཨ་ལགས་དེ་ཚོ་གི་དཔེ་དེ་ད་ལྟའི་གི་སྐྲ་གི་འགྱུར་བ་འགྲོ་སྟངས་དེ་ལ་དགའ་མོས་གཅིག་ཡོད་མ་རེད་ད། དེ་འགྱུར་སོང་བ་དེ་སྣ་གི་འགྲོ་སྟངས་ག་རེ་ལ་དེ་ཁོང་ཚོ་རྣམ་རྟོག་གི་ངོ་བོ་འགྲོ་ཅིག་ལ་བརྩི་གི་ཡོད་རེད་ད། ང་ཚོ་བུ་མོ་དེ་ཚོ་གི་སྐྲ་ལ་སྔོག་མ་དྲག་གི་ལུགས་སྲོལ་ཡོད་མ་རེད། བུ་ལ་སྐྲ་རིང་པོ་འཇོག་གི་ལུགས་སྲོལ་ཡོད་མ་རེད། བུ་མོ་གི་སྐྲ་ལྷོད་ནས་འཇོག་ཡ་གི་ལུགས་སྲོལ་ཡོད་མ་རེད། དེ་ཚོ་ཚང་མ་དར་ཡོང་དུས་ཁོང་ཚོ་རྣམ་རྟོག་ལངས་དགོས། རྟ་རྒོད་མ་གི་ཆགས་སོང་། བུ་བུ་མོ་གི་ཆགས་སོང་། བུ་མོ་ཡིག་ཚགས་གི་ཆགས་སོང་། དེ་འགྱུར་བ་འགྲོ་སྟངས་དེ་གནའ་རབས་ཀྱི་ཁོ་རང་ཚོ་གི་སེམས་ཚོར་གི་ཐོག་ནས་བལྟས་ན་དེ་འདྲའི་འགྲོ་ཅིག་ཆགས་འཇོག་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་དཔེ་དེ་སྤྱི་ཚོགས་དང་འཚོ་བ་དང་ཁོར་ཡུག་དང་ས་དེ་ཚོ་དཔེ་དེ་རང་བཞིན་ཞིག་གི་ཁོ་དངོས་པོ་ཆོས་ཉིད་ཀྱི་ཁོ་འགྱུར་བ་འགྲོ་འདུག་གི་རང་བཞིན་ཅིག་རེད་བ། དེ་ཀྱང་དེ་འགྱུར་བ་འགྲོ་ན་འགྲིག་གི་མ་རེད། འགྱུར་བ་ཅིག་ཆོག་གི་མ་རེད་ཟེར་ན་དེ་འདྲའི་ཁག་པོ་ཞིག་ཅིག་རེད་བསམ། ཡིན་ན་ང་ཚོ་འགྱུར་བ་ག་འདྲ་ཅིག་བྱུང་ཡོད་མེད་ཀྱི་རྒྱབ་ལོགས་ཀྱི་ལོ་རྒྱུས་དེ་ཤེས་དགོས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་མ་ང་ཚོ་འདི་འདྲ་ཡོད་པ་ལུགས་སྲོལ་འདི་འདྲ་ཡོད་པ་ཕ་མེས་ཡང་མེས་ཀྱི་རིང་ཀ་ནས་རིག་གཞུང་དང་གོམས་གཤིས་དང་འགྲོ་སྟངས་དང་ང་ཚོའི་སྐྲ་གི་སྒང་ལ་མཛེས་པ་དང་རིན་ཐང་དང་ག་རེ་ལྟ་སྟངས་ཡོད་པ་དེ་ཚོ་ང་ཚོས་དྲན་པ་ཅིག་བརྗེད་ཡོད་མ་རེད་བསམ་གྱི་འདུག་ཡིན་གཅིག་མིན་གཉིས་མགོ་ཚང་མ་དེ་འདྲ་ཞིག་བཞག་བཞག་དགོས་ཀྱི་ཡོད་མེད་དེ་ང་ལབ་ཤེས་ཀྱི་མེད་དེ། དེའི་གི་སོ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 ་གི་མི་རིགས་དང་རིག་གཞུང་དང་སྲོལ་རྒྱུན་གྱི་སྒང་ལ་ང་ཚོ་བུ་མོ་གི་སྐྲ་གི་སྒང་ལ་འདི་འདྲའི་གི་མཛེས་པ་དང་མི་ཚེ་དང་འཚོ་བ་དང་འདི་འདྲའི་གི་བརྒྱུད་རིམ་གྱི་ལོ་རྒྱུས་ཅིག་ཡོད་པ་དེ་ང་ཚོ་ཡིན་གཅིག་མིན་གཉིས་དྲན་པ་བརྗེད་ཉན་གི་མ་རེད་བསམ་གི་འདུག་ལོ་རྒྱུས་ཟེར་དེ་ཡིན་གཅིག་མིན་གཉིས་ཕྱིར་དེ་ཤེས་འགྲོ་དགོས་ནི་ཅིག་མ་རེད་དེ། མ་འོངས་པ་གི་ལམ་ཁ་ལ་འགྲོ་དགོས་ནི་ལོ་རྒྱུས་ཀྱི་འགྱུར་བ་དེ་ཤེས་དགོས་ཀྱི་ཡོད་རེད་མ་གཏོགས། འདས་པའི་ལོ་རྒྱུས་ཀྱི་འགྱུར་བ་དེ་མ་ཤེས་ནས་མ་འོངས་པའི་ཕུགས་འདུན་བཙལ་ཤེས་ཟེར་དེ་ཁག་པོ་ཞིག་ཡིན་ལབ་ཀྱི་ཡོད་རེད། ད་གང་དེ་ལོ་རྒྱུས་ཤེས་མཁན་དེ་ཚོ་གིས་དེ་འདྲ་བཤད་ཀྱི་ཡོད་རེད། ང་ཚོ་གིས་དེ་ཚོ་ཚང་མ་ཤེས་དགོས་དེ་གལ་ཆེན་པོ་རེད། ཡིན་ནའང་ལོ་རྒྱུས་ལ་བསྐྱར་ལོག་རྒྱག་ཡ་ཡོད་མ་རེད། ལོ་རྒྱུས་ཤེས་ཕྱིར་ར་འགྲོ་ཡ་ཡོད་མ། གནའ་སྔ་མ་དེ་འདྲ་རེད། ད་ཕྱིར་ར་དེའི་སྒང་ལ་འགྲོ་དགོས་གི་ཟེར་རོ། དེ་འདྲ་ལོ་རྒྱུས་ལ་བསྐྱར་ལོག་རྒྱག་ཁག་པོ་ཞིག་འགྲོ་ས་རེད། ཁོ་བསྐྱར་ལོག་རྒྱག་ཡ་ཟེར་ཡོད་མ་རེད། དེ་བྱུང་བ་དེ་ད་ལྟ་ང་ཚོ་གི་ག་རེ་ལབ་དགོས་ད། ད་ལྟ་ང་ཚོ་ད་ཕྱི་ལོགས་ནས་ན་རེད། ད་ལྟ་ནི་བོད་ནང་ནས་ན་རེད། བོད་ཀྱི་བུ་མོ་ཚང་མ་གི་སྣ་གི་དཔེ་དེ་གཅིག་པ་གཅིག་རྐྱང་བྱེད་དགོས་གི་རེད་ལབ་ན། དེ་ཁག་པོ་རེད། ཡིན་ན་ཡང་ང་ཚོ་ཆེས་གལ་ཆེ་བའི་ཅིག་ཆང་ས་འདྲ་བོ་དང་དེ་འདྲའི་གི་མི་ཚེ་གི་དེ་འདྲའི་གི་བརྒྱུད་རིམ་གི་སྐབས་དེ་ལ་ང་ཚོ་ངེས་པར་བྱས་ན་གནའ་བོའི་གི་སྲོལ་རྒྱུན་དང་ང་ཚོ་གི་ལོ་རྒྱུས་དང་། དེ་གི་བུ་མོ་གི་སྐྲ་གི་རིན་ཐང་གི་མཛེས་པ་དེ་ཚོ་དྲན་གསོ་བྱེད་ཡག་གི་ཆེད་དུ་དེ་ཚོ་དེ་ཚོ་ནང་ལ་ལག་ལེན་བསྟར་ན་ཡག་པོ་ཡོད་རེད་བསམ་གི་འདུག་ང་ཚོ་འགྲོ་སྟངས་དེ། ད་བོད་ནང་ཡིན་ན་སྤྱིར་བཏང་གི་ཁ་ལ་གི་སྲོལ་རྒྱུན་གྱི་སྐྲ་དེ་ད་ལྟ་ཁ་རེ་དེ་བྱས་བསྡད་ཡོད་ར། རྒྱུན་འཛིན་བྱས་བསྡད་ཡོད་རེད། ཕ་ཡུལ་འདྲ་ཟིག་ན་བོད་ནང་འདྲ་ཟིག་ན། ད་ལྟ་ད་ག་རང་དེ་ལས་གི་ཡོད་རེད། ཨ་ནི་ད་དེ་ལ་དེ་རྒྱུན་འཛིན་བྱེད་ཡག་གི་ཐབས་ལམ་འདྲ་བོ་ག་རེ་འདུག་ང་རང་གི་བསམ་ཚུལ་ན། ད་ལྟ་བར་སྤྱིར་བཏང་གི་སྲོལ་རྒྱུན་ག་ལེ་ག་ལེ་སྔས་མ་གི་སྲོལ་རྒྱུན་རྙིང་པ་དེ་ཚང་མ་འགྱུར་བ་ཐེབས་འགྲོ་གི་ད་བརླག་འགྲོ་གི་ད་ཡ། ད་དེ་མ་བརླག་ཆེད་དུ་ར་དེ་མ་བརླག་ན་ཡག་པོ་འདུག་དངོས་གནས། ཆི་ཟེར་ཟེར་ན་ད་རང་གི་བོད་པ་གི་ཞི་མོ་ཟེར་ནོ་གི་དེ་མངོན་ཐུབ་གི་མོ་རེད། སྐྲ་དེ་གི་མངོན་ཐུབ་གི་མོ་ཡ། ཁྱད་ཆོས་འདྲ་བོ་དེ་མངོན་ཐུབ་གི་མོ། དེ་བསམ་པ་ད་འདི་ནས་ཞི་མོ་ཚང་མ་སྐྲ་རིང་པོ་མེད། ད་དེ་ལས་མ་ཐུབ་ཟེར་ན་ཡང་ལས་རྒྱུ་གི་མོ་དེང་སང་། སྐྲ་དཔེ་བཞག་ན་ཡོད་ནི་ར་དེ་ལས་གི་ཡོད་རེད་ཁ་ཤས་གི། ད་ལྟ་ཕ་ཡུལ་འདྲ་བོ་ཡིན་ན་ད་ཞ་ཡི་ཆུ་ཚང་མ་སློབ་གྲྭ་འགྲོ་གི་རེད། སློབ་གྲྭ་སོང་གི་སོང་གི་ད་རྒྱ་ཆོ་འདྲེས་འགྲོ་གི་རེད། དེ་དུས་ཚང་མ་སློབ་གྲྭ་ནང་སོང་ཕྱིར་འོང་དུས་སྐྲ་གཏུབ་བཞག་རེད་ཚང་མ། གཏུབ་བཞག་ན་ར་ཁོ་ཚོ་ག་རེ་བྱེད་གི་འདུག་ལབ་ན་སྐྲ་ཡོད་སྐྲ་བཟོས་ནས། སྐྲ་ད་རང་བཟོས་བཏང་ན་གཅིག་པ་གཅིག་རྐྱང་། རང་གི་ད་སྔས་མ་དངོས་གནས་གི་སོ་སོ་གི་མགོ་ན་ཡོད་རྒྱུ་དེ་འདྲ་གཅིག་པ་གཅིག་རྐྱང་བཟོ་གི་ད། དེའི་ནང་བཞིན་གྱི་ད་རྒྱ་གར་ནང་ལ་དེ་ད་ག་རང་བཟོས་ན་འགྲིག་གི་ར། སོ་སོ་བཟོས་ནས་དངོས་གནས་དྲང་གནས་ཀྱི་དུས་ཆེན་འདྲ་བོ་དང་རྒྱུན་དུ་ད་མེད་ན་ར་དུས་ཆེན་འདྲ་བོ་དང་གྲོགས་པོ་གྲོགས་མོ་ད་འཛོམས་དུས་པར་ཊི་འདྲ་བོ་ཅིག་ཚོགས་གི་འདུག་ཡ། ཚང་མ་གི་ཆང་ས་ཟེར་རྒྱུ་འདྲ་མ་དུ་མོ་ཚོགས་དུས་ད་ག་རང་དེ་རྣམ་པ་དེ་ལྟར་ན་ཡག་པོ་འདུག་ཡ། སྐྲ་ད་ག་རང་དུ་སུ་བཟོས་ནས་ཡ། ཡིན་ན་ར་ཡང་གཞོགས་གཅིག་ནས་སྐྲ་དེ་དཔེ་བཙོག་པ་བརྩི་གི་རེད་ལབ་གི་རེད། རྒྱུ་མཚན་ཅི་ཟེར་ན། ང་ཚོ་ཚེས་པ་15་འདྲ་བོ་དང་ཚེས་1་འདྲ་བོ་དུས་ཆེན་ཡོད་ཀ། དེ་ལ་ཁྱོན་ནས་སྐྲ་བཅད་གི་མ་རེད། སྐྲ་གི་ཨ་ཚོ་སྐྲ་གི་སྐྲ་ཆུ་ཀ། སྐྲ་ཆུ་འདི་ག་ས་ག་ས་ག་བར་འཐོར་ན་ཧྲན་མ་རེད་དེ་ཟེར་གི་མོ། དེ་ཟེར་དུས་ད། ད་རུང་སྐྲ་བཅད་ན་ར། ནང་ནས་བཅད་ན་ནང་གི་སྒོ་གི་གཅིག་ཀ་ནས་བཅད་གི་མོ། སྐྲ་ཆུ་ཡར་མར་འཐོར་གི་མི་འཇུག་གི་མོ། གལ་སྲིད་ཕྱི་ལོགས་ནས་བཅད་ན་ང་ཚོ་ལྷས་ཡོད་ཀ། ལྷས་ན་ར་ལྷས་དང་པོ་གཉིས་པ་གསུམ་པ་འདི་ནས་ཡོད་གི་མོ། ལྷས་གོང་མ་བར་མ་ཡོད་ཀ། མ་ར་ལྷས་ཞོལ་མ་ནས་བཅད་གི་རེད། ཨ་ཡེ་ཁྱོད་ཀྱི་སྐྲ་དཔེ་དེ་ཁོ་ར་ཡར་སྒང་ནས་ཤོང་བཅད་གི་མི་འདུག་ད་དཔེ་ཆ་གཅིག་ནས་ད་བོད་ཀྱི་ད་རང་གི་རིག་གནས་ཀྱི་ནང་ད་ཅིག་བཙོག་པ་འདྲ་བོ་ཅིག་བརྩི་གི་ཡོད་ཀྱི་རེད། ད་གཉིས་ནས་འཕྲོད་བསྟེན་གྱི་སྒང་ནས་ར་ཡང་ཅིག་ད་ལྟ་ས་ཡོད་ཀྱི་རེད་བསམ་གི་འདུག་ལྷག་པར་དུ་སོ་མོ་མི་ཧྲིག་གི་མོ། སོ་མོ་དེ་ཡ་མ་ཞིག་མི་ཧྲིག་གི་མོ། ཨ་ནི་མགོ་ན་ད་ཅིག་ལྐོག་བཤད་ཟེར་གྱི་འདྲ་མ་ད་མགོ་ན་ན་ཚ་འདྲ་མི་འདྲ་ཡོད་ཀྱི་ར། དེ་ཚོ་ཡ་མ་མ་ཆད་འདྲ་བོ་གཅིག་ནས་དེ་ཡ་ཡིན་གྱི་རེད་བསམ་གི་འདུག་ང་ཚོ་གི་ད་གནའ་བོའི་ལུགས་སྲོལ་ཟེར་ཡ་དེ་ཕལ་ཆེར་ཡོད་མ་རེད་ད། དུས་སུ་རྒྱ་གར་འདྲེས་འདུག་གི་རྒྱུ་རོ། དུས་སུ་དབྱིན་ཇི་འདྲེས་འདུག་གི་རྒྱུ་རོ། དུས་སུ་རྒྱ་མི་འདྲེས་འདུག་གི་རྒྱུ་རོ། དུས་སུ་གང་བྱུང་མང་བྱུང་ཅི་བྱ་རྒྱུ་རོ། དེ་བྱུང་དུས་གནའ་རབས་ཀྱི་དངོས་གནས་ཀྱི་ང་རང་ཚོ་གི་དཔེ་དེ་བོད་པ་གི་སྲོལ་རྒྱུན་གྱི་སྒང་གི་ད་འགྲོ་སྟངས་དེ་ཚོ་མང་པོ་ཅིག་བརླག་འགྱོ་གི། ད་མང་པོ་ཅིག་སྙིང་རྗེ་བོ་ཡོད་རེད། མཚོན་དོན་ཡོད་རེད། ག་ལ་གོ་རེ་གོ་ཅིག་སྒྱུ་རྩལ་ཡོད་རེད། འདི་ཚོ་གི་མཛེས་པ་དེ་ལ་རོལ་མྱོང་བྱེད་ཤེས་དགོས་ཡོད་རེད། ད་ང་ཚོ་གི་རྣམ་པ་སྣ་ཚོགས་ལ་རོལ་མྱོང་བྱེད་ཤེས་དགོས་རེད་མ་གཏོགས། ཡིན་གཅིག་མིན་གཅིག་གོས་ལོག་ཅིག་གོན་ཤེས་ཁ་ལག་ཅིག་ཟ་ཤེས་ཡ་གི་མི་གི་འཚོ་བ་ལ་རོལ་མྱོང་བྱེད་ཟེར་དེ་མ་རེད་བ། སྒྱུ་རྩལ་གི་ཆ་ནས། ལོ་རྒྱུས་ཀྱི་ཆ་ནས། མཛེས་པ་གི་ཆ་ནས། མཚོན་དོན་གི་ཆ་ནས། འདི་ཚོ་ཚང་མ་གི་མཛེས་པ་དེ་ལ་རོལ་མྱོང་བྱེད་ཤེས་ན་མི་ཚེ་ཟེར་དེ་དཔེ་སྐྱིད་པོ་ཡོད་རེད། ཀ་ཕྱོགས་ཡོངས་རྫོགས་ལ་དཔེ་དེ་འཚོ་བ་ལ་རོལ་མྱོང་བྱེད་ཡ་ཡོད་རེད། དེ་བྱུང་དུས་ད་ལྟ་ང་ཚོ་གི་ཆང་ས་འདྲ་ཡིན་ན་འདྲ་གི་འདི་འདྲའི་གི་སྐབས་དེ་ལ་ང་ཚོ་ཡུལ་ལུང་སོ་སོ་གི་བོད་པ་རང་གི་ཡུལ་ལུང་སོ་སོ་གི་སྔོན་མ་གི་སྐྲ་གི་འགྲོ་སྟངས་དེ་ཚོ་ཚང་མ་ལག་ལེན་བཏབ་ནས་ཇི་མ་ཇི་བཞིན་བྱེད་ཐུབ་ན་དེ་ཡག་པོ་ཡོད་རེད་བསམ་གི་འདུག་ང་རེ་བ་འགྲོ་ཡིན་ན་དེ་ཡག་པོ་ཡོད་རེད་བསམ་གི་འདུག་ཡིན་གཅིག་མིན་གཅིག་དེ་དགོས་རེད་ཟེར་ན་དེ་བཤད་ས་ཡོད་མ་རེད། ལོ་རྒྱུས་ཟེར་དེ་འགྱུར་བ་ཟེར་དེ་ཆོས་ཉིད་ཀྱིས་འགྲོ་འདུག་ཡོད་ཀྱི་རེད། ཁ་ཤས་ཡག་རུ་འགྲོ་གི་ཡོད་རེད། ཁ་ཤས་སྡུག་རུ་འགྲོ་གི་ཡོད་རེད། འགྱུར་བ་ཟེར་དེ་ཡིན་གཅིག་མིན་གཅིག་འགྱུར་བ་ཡིན་ན་སྡུག་པོ་ཡིན་དགོས་ཡིན་ངེས་པ་གི་ཡོད་མ་རེད། འགྱུར་བ་ཡིན་ན་ཡིན་གཅིག་མིན་གཅིག་ཡག་པོ་ཞིག་ལ་འགྱུར་འགྱོ་དགོས་ནི་ངེས་པ་ཡང་ཡོད་མ་རེད། དེ་ཡིན་ན་ཁོ་རང་བཞིན་གྱི་ཁོ་ག་ལ་ལྷག་པར་དེ་ང་ཚོ་དེང་སང་དཔེ་དེ་སྤྱི་ཚོགས་ཚང་མ་དཔེ་དེ་འདྲེས་སྦྱོར་ཞིག་གི་ནང་ལ་འགྲོ་གི་ཡོད་རེད། སྤྱི་ཚོགས་ཚང་མ་འདྲེས་སོང་དུས་རིག་གཞུང་དང་གོམས་གཤིས་ཚང་མ་འདྲེས་ནས་འགྲོ་གི་ཡོད་རེད། དེ་ཨ་ནི་ཁོ་འགྲོ་སྟངས་ཤིག་རེད། ཁོ་འཇིག་རྟེན་ཁ་ལ་གོ་ད་འཛམ་བུ་གླིང་འཕོ་འགྱུར་ཅིག་རེད། དེ་འཕོ་འགྱུར་དེ་ང་ཚོས་བཀག་ཐབས་ཡ་སྐད་ཡོད་མ་རེད། ཡིན་ནའང་ག་རེ་བསམ་གི་འདུག་ལབ་ན་འདི་རེད་བསམ་གི་འདུག་ལབ་ནས་བཤད་ཤོག་ན་འདུག